ཨོ་ཁེ། ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ཡ་རོ། མ་མཇལ་རིང་། Almost like ཟླ་བ་དགུ་རྗེས་ལ་བི་ཌིའོ་སླེབས་དེ་ཡོད། འདི་ཉོ་ང་དྷ་རམ་ས་ལ་བསྡད་དེ་ཡིན་པ། མིན་དྷ་རམ་ས་ལ་ཏིས་ལས་ཀ་རོ་ཏིས་ཨེ་འདི་རོ་ཅི་དེ་ཅིག་ཡོད་སོ་སོ་སོ། འོ་འདི་ཅིག་ཊ་རའི་བྱེད་པ། ད་དུང་ད་ལོ་གསར་ལ་ནང་སླེབས་རོ། འདི་ཁོ་ཡ་ད་རིང་ཡ་ལོ་གསར་ལ་བསྡད་ལ་ཡོད་རེད་ཡོད་དྲན། ད་ཏིས་ཅིག་ཁ་ལོ་ད་ཅིག་སུས་སུས་ལྟའོ་ར། ཡོང་ཐུབ་ན་ཨ་ནི་ཡག་པོ་ཡོང་གི་ཡོད་མེད་ཧ་མ་ཤེས། ཡིན་ནའི་ཊ་རའི་བྱེད་ར། ཁྱོད་ཚོ་ཏིག་སྟེ་དེ་བྱེད་དེ་ཡོད། Let's go. དེ་ཡར་ད་བས་སོ་བརྒྱ། ག་འདྲ་བྱས་ཡོད་མེད་ཧ་མ་ཤེས་ར། ཡིན་ནའི་ནང་ལ་ཅིག་ཏིས་ཅིག་རྗེས་ལ་སྟོན་དགོས་ར། ནང་ལོགས་ལ་ག་རེ་ག་རེ་སླེབས་ཡོད་མེད། ཕྱི་ལོགས་ལ་འདི་འདུག་ལེ། ཕྱི་ལོགས་ལ་འདི་ལ་ས་ལེ་ཤ་ལེ་ཇི་ན་ཁོར་ལ་སྟེ་ནང་ལེ་ར། ང་ནང་ལེ་ར་ག་ཅི་མ་ཅི་ཉེ་ཞིག་དེ་ཚོ་ཡོད། ཨོ་ཁེ། ད་ར་འགྲོ་རེ་ཤ་ད་ད་ད། པཱ་ལགས་ནི་ཡང་དགོན་པ་སྒང་མཇལ་ཚར་ཤག་པཱ་ལགས་མ་དགོན་པ་སྒང་མཇལ་མ་སླེབས་ཤག་པཱ་ལགས་དེ་ལ་བསྡད་ལ་ཤག་ཨ་མ་ད་ལྟ་དགོན་པ་བ་ལ་འགྲོ་ཤག་ཨ་ནི་ད་ང་རང་ངས་ད་ལྟ་འགྲོ་ཡ་ཡོད། སེམས་པ་རོགས་པ་ཚོ་ད་ཧ་མ་སོང་། དང་པོ་རོགས་པ་ཚོ་ཕོན་ཅིག་བཏང་ནས་ཅིག་ལྟ་བ་ར། ཨ་ནི་བི་ཌིའོ་དེ་ག་འདྲ་བྱས་མེད་ཧ་མ་སོང་། ཡིན་ནའི་ད་ཟླ་བ་བརྒྱད་དགུ་རྗེས་ལ་བཟོ་གོ་ར། ཨ་ནི་དེ་ཅོག་ཙོག་བྱས་ན་དགོངས་ཀྱི་མེད་པ་བྱས་ར། ཨ་ནི་རྗེས་ལ་ཨ་མ་སླེབས་ན་ཨ་མ་དེ་སྟོན་གོ་ར། ཨ་ནི་ད་ད་ལྟ་ཁོར་ད་རིང་ངས་ཅི་དེ་ག་དུས་སུ་ཤོད་ཉི་མ་ཡོད་ཤོད་ད་པའི་ཕ་ནག་པོ་རེད་ཤག་དྲུག་བདུན་བརྒྱད་ད་ལྟ་གནམ་གཤིས་ཏིས་དེ་ག་རེ་དགོས། ཁ་ད་དགུ་འགྲིག་གི་རེད་པས། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ག་ཅི་རེད། ལའིཀ། ལའིཀ་ཤེར་སབ་སི་ཀ་རའིབ་མི་བྱེད་མི་བྱེད་ར། ཨ་ནི་སི་སི་ཞུ་ར། ཚ་རོ་སྟེ་དེ་ཡང་ནོ་དྲན་སྟ་ད། ཨོ་ཨེ་འདི་རོ་ཞིག་ཏུ། དེ་ག་ཚོད་སྔོན་མ་བི་ཌིའོ་ལྟ་དུ་ཡོད། སྔོན་མ་བི་ཌིའོ་ནང་ནས་ད་ག་རང་ཡིན་གྱི་རེད་ཧ་མ་སོང་ཡ། སྔོན་མ་བི་ཌིའོ་ཞིག་ངས་ཁྱེད། ཁོ་ཡ་ཆོས་སེམས་ཚོ་ཡོད་དུ་བུ་ཡ། ཆོས་འདི་སྐད་ན་ཤིང་ངོ་མ་རེད་ཡ། ཕྱེ་མར་དེ་ལོ། འདི་འདི་བྱས་དེ་རུ་ག་དེ་བྱས། ད་ལྟ་ནང་འདི་སྟོང་པ་རེད་ཤག་ཨ་མ་དགོན་པ་བ་རུ་ད་ཀ་ལ་དགོན་པ་གང་ཅིག་མ་ལེ། ཡ། ས་ད་ཅི། ས་ད་ཅི། དེ་ཁྱོད་ད་ད་རིང་ཞིམ་པོ་དེ། ན། ཞིམ་པོ་དོ་ལེ། དོ། ཚ་རེ་བྱ་དེ། ཀྱི་ཡེ་དེ། ད་ད་རིང་ནང་ལ་ག་རེ་རྒྱུ་བ་དེ་ཞིག་ལ་ན་ཡོད། ཚང་མ་རང་ཅག་རེད་ཤག་ཞེས་པ་ལས་དེ་དེ་ཟ་བ་ཞིག་ཉེར་ག་ལ་རྙིང་པ་རྙིང་པ་དེ་ཧྲ་འགྲོ་དོ་ཡ། ནས་སའིཛ་ད་རང་ཅག་རེད་ཤག་དེ་གྲོ་ཤེས་ཅིག་ན། ཕ་དེ་ཉེ་རུམ་བྱས་དེ་ཚོ་བོ་རེད་ཡ། འདི་མཆོད་ཁང་ནི། མཆོད་ཁང་ནི་འདི་འགྲོ་ད། འདི་པ་ལམ། འདི་རེད་ལེ་ད། ཨོ། ཨོ། གཅིག་གོ། ད་ལྟ་འདི་བྱས་སོང་ད་ལྟ་དེང་སང་། ང་ཚོས་ད་གཞིས་ཆགས་རེད་ད་རོགས་པ་ཨེ་འདི་སྔོན་མ་རུ་མང་པོ་མང་པོ་རུ་མི་འདི་ཡ་ད་ལྟ་གསུམ་བཞི་ཟེར་བ་མ་ཤེས་མེད། ཨ་ནི་གཅིག་བྱས་ན་དགོང་དག་ད་དེ་རིང་དགོང་དག་ད་མ་རེད། སང་ཉིན་དགོང་དག་སུ་བར་བི་ཀིའུ་རུ་བཏང་བ་སོང་ཙང་། འོ་འདི་ད་འདི་ད་རེས་འདི་ཞིག་བྱེད་དགོས་ད། འོ་འདི་ཚེ་ཞིག་ལྟ་ཡ་ད། ནང་ཕྱི་ལོགས་ཡོད་འདི་རེད་འདི། ནང་འདི་ད་རང་ཆེ། ཧེ་ལོ། ཧེ་ལོ། How are you? ཨ། ཨ། ད་ད་རོགས་པ་ཅིག་ནང་སླེབས་ཡ་ད། རོགས་པ་ནང་ཉང་རེད་ལེ་དེ། ཨང་ཀ་ཚང་པེམ་སི། ད་གི་ནང་མགོ་པེ་ཆས། ད་ག་རེ་སྒུག་བསྡད་ཡ། ཨ་འདི་ནས་རོགས་པ་གཞན་པ་བསྟན་པ། ཏྲི། ཁྱོད་ཀྱི་མོ་ཕར་འགྲོ་དེ་ཤེས། ག་ལེ། བར་པི་ཀིའུ་ཅིག་བལྟས་མེད། ནང་ཁོ་རང་ལ་ཆ་ཡོད་ཀྱི་རེད་ཇ་ལི་དོ། ད་མ་ཤི་ད་ནང་རྙིང་པ་ཞིག་ཀྱང་། ཝེ། ང་དེ་པེམ་སེ་ནང་ལ་ཡོད། པེམ་སེ་ནང་ལ། ཨེ་འདི་མར་ད་ཅིག་གུ་བིབ་ལ་ད་ལེར་ག་ཅི་སོ་རི། བིབ་མ་ལེ་ཡིན་ལེ་ཝེ་ང་དེ། ཨེ་འདི་ཨེ་མ་རེ་སེ་ཀེན་ཌ་ནས་བིབ་ལ་ད་དེ་ལ་ལེར་ག་ཅི་པུ་ཀྱོ་དེ་ཤོ་རེ་མོ། ཝེ་ཤོ་ཝེ་ད་ག་ར་གི། ཇོ་བོ་རིན་པོ་ཆེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། ཞིའུ་ཆུ་བ་གྱོན་དེ་འགྲོ་དེ། མགོ་པེ་ད་འགྲོ་བས་ཨ་ལེ་གོ་བ་གོ་དང་ལེན་ཟེར། མགོ་པེ་ད་ང་ཆུ་བ་ཚོ་ཞིག་ད། ནམ་ཤི་ཚ་བ་ད་ད་ཡ་ཞི་བྱ། ད་དཔེ་ད་ཅི། ཊ་རའི་བྱེད་དེ་ད་ཊ་རའི་བྱེད་དེ་དེ། ད་ལིར་ད་SFT་སྦག་སྦག SFT་རེད་ཤོར་གི་དེ་བས། ད་ཁོ་རང་ཡང་གཅིག་པ་རེད་ཡ། ཁོ་ད་ཡ་ཨའུཊ་ཕིཊ་འདི་ས་དེ་གི་འདི་ཡ་གང་ལ་ཡ་ད་ཅན་ཅི་ག་དེ་ནས་ཆུ་གཡོ་ཐང་ཤིང་མི་འདུག་ད་ལས་ས་ལས་དོན་ཁོ་རེ་རེད་བས། ཁོ་རེ་རེད་ད། ཆ་ན་འདྲེ་རེད། ཆ་ན་ཤི་ཏོ་ད་བས། VIP་ལས་ས་ལས་VIP་ཁོ་རེ་ད་ད་རིང་། ཨ་མ་འདི་ལས་ཁོ་ནང་འདྲེན་པས། VIP། ད་ལྟ་རྗེས་མེད་ལ་རེད། ཁོ་དེ་ན་ལ་རེད། ཁོ་དེ་ན་ལ་ཁོ་རང་ཡིན་རེད། ཁོ་རང་ཡིན་རེད། मैं सोचा खुद को खोया लेकिन फिर मैं तेरे पीछे, ऊपर से नीचे गिरे लेकिन मैं ना कभी रुके। कागज के पन्नों में नाम लिखा तेरे मैंने, सितारों से भी बात किया जल्दी मिल जाए। དགོང་མོ་ནང་ལོགས་པུ་ར་མཇལ་ས་ཡིན་པ་རྒྱལ་ཉོ་བས་འགྲོ་ཆེ། ཡེ་ལེ། བན་དྷ་ར་ཅི་ཅག་གི་VIP། ལེ་ར། ཉི་མ་ག་པ་ཡང་ལི་ཏེ། ཏེ་ཏེ་ས་པ་ཞུ། ཡ། ཁྱེད་མ་སོང་། ཨ་འདི་རེད་དེ།